སོང་ཙང་ད་རེས་སྐབས་ནང་ལོགས་ལ། ད་ངས་བརྙན་ཐུང་མང་པོ་ཅིག་ནང་ལོགས་ལ། ད་ལྟ་གཞི་རིམ་མི་མང་གིས་འབོད་སྐུལ་བྱས་བྱས་ད་ག་ད་ཚོགས་པ་ཅིག་བཙུགས་ཡོད་རེད། ཚོགས་པ་འདི་གིས་ད་ལྟའི་སྐབས་ནང་ལོགས་ལ་སྙན་ཞུ་ཅིག་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ལ་ཡང་སྙན་ཞུ་ཅིག་ཕུལ་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཅིག་གི་ཁོ་རང་ཚོ་སྤྱི་ཟླ་8པའི་གྲོས་ཚོགས་ནང་ལོགས་ལ་ཨ་ནི་ཁོ་རང་ཚོ་མི་མང་པོ་ཅིག་དང་བླངས་ཀྱིས་ཡང་རྡ་རམ་ས་ལ་གངས་སྐྱིད་ནང་ལོགས་ལ་བཅར་གྱི་ཡིན་བྱས་བྱས་དེ་འདྲའི་གི་ཡང་ཅིག་གི་ག་ལབ་དགོས་རེད། ད་གནས་ཚུལ་དེ་འདྲའི་གོ་རྟོགས་ནང་ལོགས་ལ་སླེབས་ཡོང་གི་ཡོད་རེད། དེ་འདྲའི་ད་གསལ་པོ་དེ་འདྲའི་ཆགས་ཡོང་གི་ཡོད་རེད། སོང་ཙང་དེ་འདྲ་ཅིག་གི་སྒང་ལོགས་ལ། ད་ངས་དུས་རྟག་ཏུ་ཐད་ཀར་རྒྱང་སྲིང་ནང་ལ་བཤད་བསྡད་ཡ་རེད། རྣམ་པ་ཚོ་གི་ཁ་ལ་ཡ་ཆ་ཟ་བཞག་ཡ་བཞག་ས་འདྲ་བོ་ཅིག་ཆ་ཟ་ད་ཞིམ་ཟིམ་ས་ཅིག་ཡོད་རེད་བ། ད་ང་ཚོ་བགྲོ་གླེང་བྱེད་པ་ཡིན་ན་བགྲོ་གླེང་ད་ག་རེ་ཡིན་ན་བགྲོ་གླེང་བྱེད་ཡོང་དུས་ཙམ་པ་བརྗོད་གཞི་ཅིག་བརྟན་པོ་ཅིག་དགོས་ཀྱི་ཡོད་རེད། བརྗོད་གཞི་འདི་སྒང་ལ་བགྲོ་གླེང་བྱེད་པ་ཡིན་ན་ཨ་ནི་ང་ཚོ་ཕན་བོད་སྤྱི་པ་རང་ལ་ཡ་ཕན་པ་རེད་མ་གཏོགས་ཅིག་གི་ཨ་ནི་སྦྲུལ་གྱི་ལྕེ་ལེ་བཅངས་པ་ནང་བཞིན་ལྕེ་ལེ་ག་བ་ག་ས་བཅངས་ནས་ཕེབས་བསྡད་པ་ཡིན་ན་ཨ་ནི་དེ་ལ་ཡ་བགྲོ་གླེང་བྱེད་ས་ཡོད་མ་རེད། དེ་གི་བགྲོ་གླེང་དེ་གི་ཕན་པ་ལས་སྤྱི་ཚོགས་ཡ་འཁྲུག་ཆ་དོད་པོ་ཆགས་ཡ་ཅིག་དང་སྤྱི་ཚོགས་དུམ་བུ་གཉིས་ལ་འགྲོ་ཡ་གི་ལམ་མ་ཟད་གཞན་པ་གང་ཡང་མཐོང་གི་མི་འདུག་སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ད་རྣམ་པ་ཚོ་ངེས་པར་དུ་རེད་བ། ལྷོད་ལྷོད་གསན་རོགས་གནང་རེད་བ། སེམས་པ་ལག་པ་འདི་བྲང་ཁོག་ནང་ལ་བཞག་བྱས། སོ་སོ་གི་ནོར་བཞག་པ་དེ་ཁས་ལེན་བྱས། སོ་སོ་གི་ལྷག་བསམ་རྣམ་དག་བྱས་བཞག་པ་དེ་ལ་ཨ་ནི་རྗེས་སུ་ཡི་རང་དྲངས་བཞག་བྱས་དེ་འདྲའི་ཅིག་གི་ཐོག་ནས་རྣམ་པ་ཚོས་ཉན་རོགས་བྱེད་ཞུ་ཡ་ཡིན་རེད་བ། ད་རྣམ་པ་ཚོ་གི་གནད་འགག་ཆེ་ཤོས་གཅིག་ནང་ལོགས་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཡ་མི་འདུག་དོན་ཚན་གཅིག་དེ་བྱས། དོན་ཚན་གཉིས་པ་ནི་ནང་ལོགས་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་འོས་འཕེན་ཡག་གི་ཨ་ནི་མི་མང་ཚོ་ལ་ས་སྐྱ་མི་མང་ཚོ་ལ་ཡ་ཐོབ་ཐང་དགོས་ཀྱི་འདུག་གང་ལྟར་ད་དོན་ཚན་གལ་ཆེ་ཤོས་གཉིས་འདི་བྱས། དེ་ནས་རྩ་ཁྲིམས་བསྐྱར་བཅོས་འདི་འགྲོ་དགོས་ཀྱི་འདུག་ད་དེ་འདྲའི་གསུམ་ནང་ལོགས་ལ་རྣམ་པ་ཚོ་ད་རེས་ཡ་ཨ་ནི་ས་གནས་ས་ཐོག་ནང་ལོགས་ལ་མི་དང་བླངས་ཐོན་མཁན་ཡོད་ན་རེད། ད་ག་ནང་བཞིན་ཅིག་གི་སྙན་ཞུ་ཨ་ནི་མཚན་རྟགས་བསྡུ་རུབ་བྱས་བྱས་བཏང་དགོས་ཀྱི་ཡོད་ན་དེ་འདྲའི་ཅིག་བྱས་ནས་ཕེབས་བསྡད་དགོས་རེད་བ། སོང་ཙང་དེ་འདྲའི་ལ་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་བོད་པ་ཅིག་ཡིན། བསམ་བློ་བཏང་སྟངས་དཔེ་མ་སྲིད་གུ་ཡངས་པོ་ཡིན། དེ་ཡིན་དུས་ཙམ་པ་ང་ཚོ་སུ་དང་སུ་འདྲ་བོ་ཅིག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་དང་མཐུན་པ། ད་ག་ནང་བཞིན་ཅིག་གི་ས་གནས་ས་ཐོག་གི་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ཕྱག་ལས་དང་ལས་འགུལ་ག་རེ་གནང་གི་ཡོད་ན་སོ་སོ་གི་བདག་དབང་རེད། དེ་ལ་ཡང་དགག་པ་གཅིག་ཀྱང་མེད་ད། ངས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད་རེད། ད་ཅིག་གི་རྣམ་པ་ཚོ་ལ་ཡང་ཕོག་ཡག་ཅིག་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་ལབ་ན་ངེད་ཀྱི་ར་ཕ་ནི་ཀ་བ་ལོག་ཡ་ཡོད་མ་རེད་ཅེས་ཅེས་བཤད་བསྡད་ཀྱི་ཡོད་རེད། སོང་ཙང་རྣམ་པ་ཚོ་ག་རེ་གནང་གི་ཡོད་ན་སོ་སོ་གི་བདག་དབང་རེད། གནང་ཆོག་གི་ཡོད་རེད། ད་ཡིན་ན་དེའི་སྐབས་ནང་ལོགས་ལ་ང་ལ་ཡང་དངངས་འཚབ་བོད་པ་ཅིག་ཡིན་པའི་ཆ་ནས་དངངས་འཚབ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། སོང་ཙང་ད་དེའི་སྒང་ལ་མ་བབས་སྔོན་ལ་ད་ལྟ་ངས་ཚེ་བརྟན་ཕུན་ཚོགས་ཁོ་རང་ལ་ཡང་དོན་ཚན་གསུམ་བཞི་ཅིག་ལ་ཡང་མོས་མཐུན་རྩ་བ་རང་ནས་མེད། རྒྱབ་སྐྱོར་རྩ་བ་རང་ནས་ཞུ་ཐུབ་ས་མ་རེད། དེ་ལ་ཡང་ཁས་ལེན་རྩ་བ་རང་ནས་ཞུ་ཐུབ་ས་མ་རེད་བྱས་བྱས་ད་རིང་ཡང་ཐད་ཀར་རྒྱང་སྲིང་སྒང་ལ་ཡོང་དགོས་ཡ་དེ། ཚེ་བརྟན་ཕུན་ཚོགས་ལགས་ཀྱིས་བཀའ་མོལ་གཅིག་ནང་ལོགས་ལ་ད་ལྟའི་དཔལ་འབྱོར་གནས་སྟངས་ཀྱི་ཐོག་ནས་དཀའ་ངལ་ཅི་གང་ཅིག་མེད་ཅེས་ནས་གསུང་གི་ཡོད་རེད་བ། ད་ཚེ་བརྟན་ཕུན་ཚོགས་ཁོ་རང་གི་བརྙན་ཐུང་གཟིགས་རོགས་བྱེད་ཨ། སྤྱི་ཚོགས་དྲ་ལམ་ནང་ལ་འགྲོ་གི་ཡོད་རེད་ད། ད་དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ནས་དཀའ་ངལ་མེད་ཅེས་ནས་བཤད་ཡོང་དུས་ཙམ་པ་དཔལ་འབྱོར་ཡོང་ཁུངས་ཅིག་ཡོད་མདོག་མདོག་བྱས་ནས་གསུང་གི་ཡོད་རེད་བ། ད་དཔལ་འབྱོར་ཡོང་ཁུངས་དེ་ག་བ་ནས་ཡོང་གི་ཡོད་རེད། ཨ་ནི། ག་འདྲས་སེ་རག་གི་ཡོད་རེད། ག་འདྲས་སེ་དཀའ་ངལ་མེད་ཅེས་ནས་གསུང་གི་ཡོད་རེད་དེ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཀྱིས་མཐར་ཕྱིན་པའི་གི་ཨ་ནི་ཞིབ་འཇུག་ཅིག་གནང་རོགས་གནང་ཅེས་ནས་འབོད་སྐུལ་ཞུ་ཡ་གཅིག་དེ་ཡིན་རེད་བ། དེ་ནས་གཉིས་པ་དེའི་ནང་ལོགས་ལ་ད་རེས་སྐབས་ནང་ལོགས་ལ། ད་ཚེ་བརྟན་ཕུན་ཚོགས་ལགས་ཁོ་རང་འདྲ་བོ་ཅིག་ཡིན་ན། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གཅིག་དེ་སྦོ་ལུག་བསྡད་པ་དེ་ཁོ་རང་གིས་ཁས་ལེན་དགོས་རེད་ད། དེ་ཡང་ཚེ་བརྟན་ཕུན་ཚོགས་ལགས་ཁྱེད་རང་ངའི་བརྙན་ཐུང་གཟིགས་ཀྱི་ཡོད་ན་ཁྱེད་རང་གིས་ཁས་ལེན་གྱི་ཡོད་བ། ཁྱེད་རང་གིས་ཡང་ད་བརྙན་ཐུང་ཅིག་སྤྱི་ཚོགས་དྲ་ལམ་ནང་ལ་འགྲོ་བའི་དེ་ལ་བལྟས་པ་ཡིན་ན། དེ་ནས་ཁྱེད་རང་གིས་གང་ཟག་གཅིག་ལ་དམིགས་སུ་སྤེལ་བྱས་རྒྱབ་སྐྱོར་གནང་བསྡད་པའི་གི་གང་ཟག་འདི་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་བཞི་ཆ། ཨ་ནི་རྩ་ཁྲིམས་དང་མཐུན་པ་གི་ཨ་ནི་ཁས་ལེན་ཞུ་གི་ཡོད་ཅེས་ནས་གསུངས་བསྡད་ཀྱི་ཡོད་རེད། སོང་ཙང་ད་ཆ་ཟ་ས་ཅིག་དང་ལག་པ་ཟིན་ས་ཅིག་མི་འདུག་ཅེས་ནས་ངས་བཤད་བསྡད་པ་ནམ་ཞག་དུས་རྒྱུན་དུ་ནས་བཤད་དགོས་ཡ་རྒྱུ་མཚན་འདི་དེ་རེད་རོ། ད་ཁྱེད་རང་གིས་རྩ་ཁྲིམས་བསྐྱར་བཅོས་འདི་ད་རེས་སྐབས་ནང་ལོགས་ལ་ངེས་པར་དུ་འགྲོ་དགོས་ཀྱི་འདུག་ཅེས་ནས་གསུངས་བསྡད་ཀྱི་ཡོད་རེད། ད་དེ་གསུངས་ཡོང་དུས་ཙམ་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བྱས་ཙང་སྐད་ཆ་ག་རེ་འདྲ་བོ་ང་ཚོ་གི་བརྗོད་གཞི་ག་རེ་སྒང་ལ་སྐད་ཆ་ག་རེ་འདྲ་བོ་བཤད་དགོས་ན་སྐད་ཆ་འདི་ཚོ་ང་ཚོ་གི་བཤད་མཁན་གཅིག་གིས་ཡིན་ན་གཟབ་གཟབ་ཞིག་བཤད། ཨ་ནི་ཉན་མཁན་འདི་གས་གང་བྱུང་མང་བྱུང་སྐད་ཆ་འདི་སྣེ་ཁྲིད་ནས་གང་བྱུང་མང་བྱུང་ག་བ་ག་ས་སྐད་བཞག་པ་ཡིན་ན་ཡག་པོ་ཡོད་མ་རེད་བསམ་བསམ་ཞིག་དྲན་གྱི་ཡོད། དེ་ཞུ་དགོས་ཡ་རྒྱུ་མཚན་འདི། ཁྲིམས་རྩོད་པ་གསུམ་པོ་གསུམ་ཀ་ ཨ་ནི་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་ཕེབས་བྱས་མར་བཞག་བྱས་ཁོ་རང་ཚོ་ཡོང་ཁུངས་ག་འདྲས་བྱས་ནས་སླེབས་པ་རེད། འདི་ཆ་ཚང་གསལ་པོ་རེད། ད་འདི་ཚོ་ང་ཚོ་གི་རྟག་པར་ཞིག་འགྲེལ་བཤད་བརྒྱབ་བྱས་བཤད་རེས་བལྟས་བསྡད་ན་བཤད་རྫོགས་ཡ་མེད་སྐྱོ་རེད། སོང་ཙང་། ཁྲིམས་ཞིབ་པ་གསུམ་པོ་དྲག་པོ་བསོད་ནམས་ནོར་བུ་ལགས། ཀརྨ་དགྲ་འདུལ་ལགས། ཨ་ནི་བསྟན་འཛིན་ལུང་རྟོགས་ལགས། ལུང་རིགས་ལགས། གང་ལྟར་ཁོ་རང་ཚོ་གསུམ་ཡོད་དུས་ཙམ་པ་ཁྱེད་རང་ཡིན་ན་ཡང་ཚེ་བརྟན་ཕུན་ཚོགས་ལགས་ཁྱེད་རང་གི་ཡིན་ན་ཡང་ཨ་ནི་ཁྲིམས་ཞིབ་པ་གསུམ་པ་གསུམ་ཀ་རྩ་ཁྲིམས་དང་མཐུན་པའི་སྒང་ལོགས་ལ་རྒྱབ་སྐྱོར་ཞུ་བའི་གི་རྣམ་པ་ནང་བཞིན་ཅིག་རེད་བ། ད་ད་རེས་དྲག་པོ་བསོད་ནམས་ནོར་བུ་ལགས་དང་ཀརྨ་དགྲ་འདུལ་ལགས་མར་ད་ཅིག་གི་རྩ་འབོར་ཕྱིན་ཡིན་ན་འདྲ་འདུག་རྒན་ཡོལ་ཕྱིན་ཡིན་ན་འདྲ་འདུག་གང་ལྟར་འདི་འདྲས་ཕྱིན་རྗེས་ད་ལྟའི་སྐབས་ནང་ལོགས་ལ་ཨ་ནི་བསྟན་འཛིན་ལུང་རིགས་ལགས་ཁོ་རང་གཅིག་པོ་གཅིག་གི་མ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་ལས་ཁུངས་ནང་ལོགས་ཁྲིམས་ཁང་ནང་ལོགས་ཁྲིམས་ཞིབ་ལས་ད་འདི་ནང་ལོགས་ལ་ཁོ་རང་གཅིག་པོ་བྱས་འདུག་ད་ན་ངས་བཤད་དགོས་ཡ་དེ་དམིགས་བསལ་གྱི་བསྟན་འཛིན་ལུང་རིགས་འདྲ་བོ་ཅིག་ཡིན་པ་ཡིན་ན་མདོ་སྟོད་རེད། ཁོ་རང་ཡོང་ཁུངས་དེ། ད་དགོངས་དག་བྱས་ཙང་མི་མང་དཀྱིལ་ནང་ལོགས་ལ་རོ། ད་གིན་ངས་གོང་དུ་ལབ་པ་ནང་བཞིན་རེད། མ་ཤེས་མཁན་གཅིག་གིས་ཨ་ནི་བཤད་སྟངས་གཅིག་གིས་མི་ལ་ཡ་སྐྱོན་བརྗོད་བྱེད་ཡ་དང་ཨ་ནི་བརྗོད་གཞི་དེ་ག་རང་ག་བ་ག་ཤ་བསྒྱུར་མ་ཐུབ་ཡ་གི་དེ་འདྲའི་ཅིག་ག་ནི་བཀའ་མོལ་གནང་ཐུབ་པ་དང་། ཡང་ཉན་མཁན་གཅིག་གིས་བརྗོད་གཞི་འདི་ཉན་པ་དང་ག་བ་ག་ས་ལ་བསྒྱུར་ཅིག་བཀའ་མོལ་གནང་མ་གནང་བ་ཞིག་གི་འབད་བརྩོན་བྱེད་དགོས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་ཡོད། སོང་ཙང་འདི་འདྲའི་ཅིག་ངོས་ནས་ནི་གང་ལྟར་ཁྱེད་རང་གིས་ད་ལྟའི་སྐབས་ནང་ལོགས་ལ་ཁྱེད་རང་གིས་བདམས་བཞག་པའི་གི་ཁྱེད་རང་གིས་ཡིད་ཆེས་བྱས་བཞག་པའི་གི་ཁྱེད་རང་གིས་རེ་བ་བརྒྱབ་བཞག་པའི་གི་ཨ་ནི་སྲིད་སྐྱོང་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་གི་ལངས་ཕྱོགས་ཅོ་སྤེན་པ་ཚེ་རིང་གི་བཤད་རྒྱུ་ཁ་གི་བཤད་རྒྱུ་འདི་དང་ཁྱོད་རང་གི་བཤད་རྒྱུ་གཉིས་འདི་མཐུན་གྱི་མི་འདུག་ཨ། འདི་འདྲའི་སྒང་ནས་ངས་ཁྱེད་རང་ལ་མོས་མཐུན་ཞུ་ཐུབ་ས་མ་རེད་ཞུ་དགོས་རྒྱུ་མཚན་གཅིག་དེ་ཡིན་ར། དེ་ནས་རྒྱུ་མཚན་གསུམ་པ་འདིའི་སྒང་ལོགས་ལ་ཁྱེད་རང་གིས་གནད་འགག་ཆེན་པོ་ཚབས་ཆེན་པོ་ཞེ་པོ་ཅིག་བཀའ་མོལ་གནང་སོང་། འདི་ག་རེ་བཤད་པ་ཡིན་ན། ད་རེས་ཡ་རྩ་ཁྲིམས་བསྐྱར་བཅོས་འདི་མ་འགྲོ་བ་བྱས་ནི་ང་ཚོ་འུ་ཐུག་པ་ཡིན་ན་སུ་གཅིག་ལ་བརྩི་གི་མེད་ད། སུ་གཅིག་ལ་ཁྱེད་རང་གིས་ད་རེས་བེད་སྤྱོད་བཏང་ཡོད་ད། སུ་གཅིག་ལ་བརྩི་གི་མེད། ད་ང་རང་ཚོ་སྤྱི་ཚོགས་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ནང་ལོགས་ལ་རེད་བ། ཨ་ནི་ང་ཚོ་བརྩི་ས་ཡོད་ན་མེད་ན་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། ད་ཁྱེད་རང་གིས་སུ་གཅིག་ལ་བརྩི་གི་མེད་ཟེར་ཡོང་དུས་ཙམ་པ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྩི་གི་མེད་ཅེས་ནས་རེད་བ། སྔར་སྔ་མོ་འདྲ་བོ་བྱས་ན་བཀའ་ཤག་ཞུས་པ་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་རྩ་ཁྲིམས་ནང་ལ་ཡ་ཁྲིམས་ཁང་ནང་ལ་ཡ་བསྐྱལ་བ་རེད། ད་ཁྱོད་རང་གི་སྐབས་ནང་ལོགས་ལ་ཁྱེད་རང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་དེའི་སྐབས་ནང་ལོགས་ད་ལྷ་སྲུང་མ་གི་གཟི་བྱས་རེད་བ། ཨ་ནི་བཀའ་ཤག་ཟུར་པ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ང་རང་ཚོ་སྤྱི་ཚོགས་ཀྱི་རྩ་ཁྲིམས་ནང་ལ་ཡ་བསྐྱལ་བ་རེད། མདོར་བསྡུས་ནས་བཤད་པ་ཡིན་ན་བོད་པའི་གི་ཁྲིམས་ཁང་ནང་ལ་བསྐྱལ་བ་རེད། ད་ལྟའི་ཁྱེད་རང་གིས་གསུང་གཏམ་བྱས་པ་ཡིན་ན་རྒྱ་གར་ནང་ནས་ཁྲིམས་རྩོད་པ་སླེབས་བྱས། དཔལ་འབྱོར་ཐོག་ལ་དཀའ་ངལ་མེད་བྱས་ནས་བྱུང་གསུངས་བསྡད་ཡོད་ར། རྒྱ་གར་གྱི་ཁྲིམས་རྩོད་པ་སླེབས་བྱས་ཨ་ནི་ག་རེ་བྱེད་དགོས་དགོས་ན་བྱེད་ཀྱི་ཡིན་གསུངས་ཡོང་དུས་ཙམ་པ་ཁྱེད་རང་གིས་རྒྱ་གར་གྱི་ཁྲིམས་ཁང་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རྒྱ་གར་གྱི་ཁྲིམས་ཁང་ནང་ལ་སྐྱེལ་གྱི་ཡིན་མདོག་མདོག་བྱས་ནས་གསུངས་ཡོང་གི་འདུག་བ། དེ་འདྲའི་སྒང་ལོགས་ལ་ཁྱེད་རང་གི་བཀའ་མོལ་གནང་ཕྱོགས་འདིའི་སྒང་ལོགས་ལ་རང་ཉིད་སོ་སོ་འདྲ་བོ་བྱས་ན་རྩ་བ་རང་ནས་མོས་མཐུན་ཞུ་ཐུབ་ས་མ་རེད། རེད་བ། ད་གཅིག་འདི་ནང་ལ་ཁྱོད་རང་གིས་ངེས་པར་དུ་རྩ་ཁྲིམས་བསྐྱར་བཅོས་འདི་ད་རེས་འགྲོ་དགོས་དགོས་རེད་བྱས་ནས་གསུངས་བསྡད་ཀྱི་ཡོད་རེད་བ། འདི་གསུངས་ཡོང་དུས་ཡང་ང་ཁྱོད་རང་ལ་བསམ་བློ་ཞིག་བཏང་ཡོང་དུས་ཚེ་བརྟན་ཕུན་ཚོགས་ལགས་ཁྱེད་རང་ལ། ཁྱོད་རང་མ་འོངས་པ་དཀོན་མཆོག་གསུམ་རྟོགས་ཐུབ་མཁན་ཅིག་དང་ཁྱོད་རང་ཡང་མངོན་ཤེས་མཁྱེན་པ་འདི་འདྲའི་ཞེ་པོ་ཅིག་མེད་ན་བསམ་ས་ཅིག་གི་ཐེ་ཚོམ་ཅིག་སླེབས། འདི་ཞུ་དགོས་ཀྱི་རྒྱུ་མཚན་འདི། རྩ་ཁྲིམས་བསྐྱར་བཅོས་འགྲོ་དགོས་ཀྱི་འདུག་བྱས་ཡོང་དུས་ཙམ་པ་རྩ་ཁྲིམས་བསྐྱར་བཅོས་མ་འགྲོ་བ་བྱས། ཨ་ནི་མ་བཏང་བ་འདི་འདྲའི་གལ་དགོས་ཞིག་མ་རེད་བ། སྤྱི་འཐུས་45 46 ཚང་མ་ལོག་གི་བཅའ་ཁྲིམས་བསྐྱར་བཅོས་དགོས་ཀྱི་འདུག་བྱས་ནས་ཁ་གཅིག་གྲགས་ཀྱིས་གསུང་གི་ཡོད་རེད། འདི་འགྲོ་བ་ཡིན་ན་རྩ་ཁྲིམས་བསྐྱར་བཅོས་ཆགས་པ་ཡིན་ན་ཡག་པོ་འདུག་བྱས་བྱས་བཀའ་ཤག་ཟུར་པ་སྐབས་ནང་ལོགས་ལ་འབད་བརྩོན་ཅིག་བྱས་པ་རེད། ལམ་ལྷོང་མ་ཕྱིན་རེད། སོང་ཙང་ཁྱེད་རང་གིས་ཡང་རྩ་ཁྲིམས་བསྐྱར་བཅོས་བཏང་དགོས་ཀྱི་ཡོད་རེད། མ་བཏང་ན་བཞག་གི་མེད་བྱས་ནས་གསུངས་ཡོང་དུས་ཙམ་པ། ཨ་ནི་ཁྱེད་རང་ཡང་གཅིག་གི་སྤྱི་འཐུས་45གི་སེམས་པ་ནང་ལོགས་ལ་ག་རེ་ཡོད་མེད་དེ་ཁྱེད་རང་གིས་རྟོགས་ཐུབ་མཁན་འདྲ་པོ་ཅིག་དང་གྲུབ་ཐོབ་ཅིག་གི་རྣམ་ཤེས་རྒྱས་པ་ཞེ་པོ་ཅིག་མེད་ན་བསམ་ས་ཅིག་གི་དེ་འདྲའི་ངང་ནས་ཚོར་བ་དེ་འདྲའི་ངང་ནས་ཁྱེད་རང་ལ་རྩ་བ་རང་ནས་མོས་མཐུན་ཞུ་ཐུབ་ཀྱི་མི་འདུག་ཞུ་དགོས་རྒྱུ་མཚན་གཅིག་དེ་ཡིན་ར། དེ་ནས་དེའི་རྗེས་ལ་ཁྱེད་རང་གིས་ད་ལྟའི་སྐབས་ནང་ལོགས་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་དང་མ་དགོས་ཨ་ནི་སྐྱ་ཆད་ཕོ་མོ་ནས་རེད་བ། ཆོས་བརྒྱུད་ཁག་གི་སྤྱི་འཐུས་གདམ་ཡག་གི་འོས་འཕེན་ཡག་གི་ཐོབ་ཐང་གཉིས་དགོས་ཡ་ལབ་ཡ་དེ་ཚོ་སྒང་ལོགས་ལ་གལ་དགོས་ཅིག་བཤད་ཀྱི་མེད། དེ་ཚོ་བང་རིམ་གཉིས་པ་དེ་ཡིན། གང་ལྟར་ད་ཁྱེད་རང་གིས་ད་རེས་གནད་འགག་ཆེ་ཤོས་དེ་རྩ་ཁྲིམས་བསྐྱར་བཅོས་དེ་སྐུ་འགྲོ་དགོས་ཀྱི་འདུག་བྱས་ནས་གསུངས་བསྡད་ཀྱི་ཡོད་རེད། སོང་ཙང་ངའི་གི་ཐད་ཀར་རྒྱང་སྲིང་འདིའི་བརྒྱུད་ནས། ཐ་མ་མང་པོ་ཅིག་ངེད་ཀྱིས་ར་ཕ་ནི་ཀ་བ་ལོག་ཡ་ཡོད་མ་རེད་ཟེར་ལ་སོགས་པ་དེ་འདྲའི་ཐོག་ནས་གང་ལྟར་སོ་སོ་ངོས་ནས་ནི་གང་ཐུབ་ཐུབ་ཀྱིས་སྤྱི་ཚོགས་ནང་ལོགས་ལ་སྐད་ཆ་ཆུང་ཆུང་ཅིག་ཡར་འཐེན་མར་འཐེན་བྱས་བྱས་སྤྱི་ཚོགས་བདེ་པོ་མེད་པ་མ་ཆགས་ཡ་གི་འབད་བརྩོན་བྱས་ནས་ད་ལྟ་བར་དུ་བཤད་མེད། སོང་ཙང་ད་རིང་སྐབས་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། གཞི་རིམ་མི་མང་གི་རེ་འབོད་ཀྱི་ཨ་ནི་ཚོགས་པ་འདི་གི་ངོ་བོ་ཅིག་འཁྱེར་ནས་དང་བླངས་དོན་བྱས། རྡ་རམ་ས་ལ་ལ་སྤྱི་འཐུས་གྲོས་ཚོགས་ལ་ཡང་ངོ་རྒོལ་རྒྱག་ག་ཕེབས་ཀྱི་ཡོད་ན། རྣམ་པ་ཚོ་ཕེབས་མཁན་ཚོ་ལྐུགས་པ་རེད། ཨ་ནི་དེ་ལ་ཡང་འཆར་གཞི་ལེན་བསྡད་མཁན་དེ་ཚོ་ལྐུགས་པ་རེད་བྱས་ནས་ཞུ་ཡ་ཡིན། ག་རེ་ཟེར་ན། ཚེ་བརྟན་ཕུན་ཚོགས་ལགས་དང་། ཨ་ནི་ཡང་ད་དེ། ད་གང་ལྟར་གཙོ་ཆེ་ཤོས་གལ་ཆེ་ཤོས་དེ་ཚེ་བརྟན་ཕུན་ཚོགས་ལགས་ཁོ་རང་གིས་མཁྱེན་འདུག་རེད་བ། དགའ་པོ་ཞེ་པོ་བྱུང་། འདི་ཞུ་དགོས་ཡ་དེ། ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དགོངས་པ་བཞེས་སྟངས་དང་བསམ་བློ་བཏང་སྟངས་ཅིག་ག་རེ་ཡོད་རེད་ལབ་ན། ང་འདྲ་བོ་བྱས་ན་སྔས་མ་དེ་ག་རང་ཡིན་ན་ཕྱིས་སུ། ཨ་ནི་ང་རང་དགའ་པོ་ཉེ་པོ། ཐག་ཉེ་པོ་ནས་ཅིག་གི་ནམ་ཞག་དུས་རྒྱུན་དུ་ནས་ཡིད་ཆེས་བྱས་བསྡད་པ་དང་བློ་བརྟན་ལེན་བསྡད་མཁན་གྱི་གང་ཟག་ཅིག་ཤ་ཚ་བྱས་ཨ་ནི་གསལ་པོ་ཅིག་གོ་ཡོང་དུས་གསལ་པོ་ཆགས་པ་རེད། ཆོས་བརྒྱུད་ཁག་གི་སྤྱི་འཐུས་བྱས་བྱས་ང་ཚོ་གི་བོད་ཡོང་དུས་ཙམ་པ་ངེས་པར་དུ་དེ་ལ་ཡང་ཆོས་བརྒྱུད་ཁག་གི་སྤྱི་འཐུས་མ་གཏོགས་ཨ་ནི་སྐྱ་སེར་ཕོ་མོ་གཉིས་ཡོང་མ་ཆོག་པའི་བཟོ་འདྲ་བོ་ཅིག་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ནང་ལ་ངེས་པ་གང་ཡང་ཡོད་མ་རེད། ཆོས་བརྒྱུད་ཁག་གི་སྤྱི་འཐུས་ཟེར་དུས་ཙམ་པ་ཆོས་བརྒྱུད་ཁག་གི་སྤྱི་འཐུས་ནང་ལོགས་ལ་སྐྱ་སེར་ཕོ་མོ་ཡོང་ཆོག་གི་རེད། ཡིན་ནའི་རེད་བ། ད་དེ་འདྲའི་ཡོང་བ་གི་མང་པོ་བརྒྱུད་རིམ་མང་པོ་ཅིག་ཡོད་རེད། ཡིན་ནའི་ད་ལྟའི་སྐབས་ནང་ལོགས་ལ་ཨ་ནི་ཆོས་བརྒྱུད་ཁག་གི་གྲྭ་པ་གྲྭ་ཆུང་བླ་མ་བླ་ཆེན་ཨ་ནི་རྣམ་པ་ཚོ་ཚང་མ་ལོག་གི་དགོངས་པ་ག་རེ་བཞེས་ཡོད་རེད་ལབ་པ་ཡིན་ན། ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་ནང་ལོགས་ལ་ཨ་ནི་གྲྭ་པ་རྐྱང་རྐྱང་ཅིག་ཕར་བཏང་། ཆོས་བརྒྱུད་ཆོལ་ཁ་གི་སྤྱི་འཐུས་ནང་ལོགས་ལ་ཨ་ནི་གྲྭ་པ་མ་བཏང་བ་བྱས། ཁོ་རང་ཚོས་སྐྱ་སེར་ཕོ་མོ་རྐྱང་རྐྱང་ཅིག་བཏང་བཞག་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་གི་དམངས་གཙོ་ཨ་ནི་སྒྲོམ་གཞི་ཆེ་གཉིས་ཚང་བ་ཅིག་ཆགས་ཀྱི་འདུག་བསམ་བྱས་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་རྐྱང་རྐྱང་ཅིག་བཏང་བཞག་པ་རེད། སོང་ཙང་ཁྱེད་རང་ཚོ་གི་ད་ལྟ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་གྲོས་ཚོགས་ལ་ཡང་ངོ་རྒོལ་རྒྱག་ག་འགྲོ་ཡོང་དུས་ཙམ་པ་འདི་ཚོ་མཁྱེན་དགོས་དགོས་རེད་བསམ་གྱི་འདུག་འདི་ཚོ་མ་མཁྱེན་པ་བྱས་ནི་ཕ་གིར་ཕེབས་ནས་ནི་ངོ་རྒོལ་རྒྱབ་བསྡད་པ་ཡིན་ན། ཨ་ནི་དེ་ལ་ཡང་འཆར་གཞི་ལེན་བྱས་དང་ཐོག་དང་བླངས་བྱས་བྱས་ཕེབས་བསྡད་མཁན་ཁྱོད་རང་ཚོ་ལྐུགས་པ་རེད་ཞུ་ཡ་འདི་འདི་རེད་བ། ག་ཟེར་ན་འདི་ལ་བརྒྱུད་རིམ་ཡོད་རེད་ད། ཁྱོད་རང་ཚོ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་ནང་ལོགས་ལ་སྐྱ་སེར་ཕོ་མོས་བདམས་ནས་བཏང་ཆོག་གི་རེད། ཡིན་ན་སྐྱ་སེར་ཕོ་མོ་གི་འོས་བླུག་ཡ་ཐོབ་ཐང་ཡོད་མ་རེད། དེ་དགེ་འདུན་པ་ཚོ་གི་འོས་བླུག་ཡ་གི་ཐོབ་ཐང་ཚོ་དགེ་འདུན་པ་ཚོ་རྐྱང་རྐྱང་ཅིག་ཡོད་འདུག་བསམ་པ། དགེ་འདུན་པ་གི་ད་ལྟ་ཐུགས་འདུན་ནང་ལོགས་ལ་དགོངས་པ་རྒྱ་ཆེན་པོ་བཞེས་བྱས་སྐྱ་སེར་ཕོ་མོ་མ་བཏང་བྱས་སྐུ་ཞབས་རྐྱང་རྐྱང་བཏང་དགོས་ཡ་གི་རྒྱུ་མཚན་འདི་སྒྲོམ་གཞི་ཅིག་ཆེ་གཉིས་ཚང་བ་ཅིག་ཆགས་དགོས་ཡོད་འདུག་བསམ་པ། ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཟེར་དེ་གོ་ཡོང་བ་ཙམ་གྱིས་དེ་ནང་ལོགས་ལ་ཆོས་ཀྱི་ཐོག་ནས་ཡང་འབྲེལ་བ་ཅིག་ཆགས་ཡོད་འདུག་འོ་དེ་འདྲའི་ཟིག་ནས་སྐུ་ཞབས་རྐྱང་རྐྱང་ཅིག་བཏང་བཞག་པ་རེད་ཅེས་ཞུ་དགོས་ཀྱི་རྒྱུ་མཚན་གཙོ་བོ་གཅིག་དེ་ཡིན་རེད་བ། ད་གཞན་པ་འདིའི་ནང་ལོགས་ལ་རྣམ་པ་ཚོ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཡ་མི་འདུག་ཅེས་ནས་གསུང་གི་ཡོད་ན། ཨ་ནི་ད་ལྟ་ཁྱེད་རང་ཚོ་གི་ད་ལྟ་ཚེ་བརྟན་ཕུན་ཚོགས་ལགས་ཁྱེད་རང་རང་གིས་གསུང་གི་ཡོད་རེད་བ། ད་ལྟ་ང་ཚོ་གི་དམངས་གཙོ་ནང་ལོགས་ལ་ཨ་ནི་དམངས་གཙོ་སྦོ་ལུག་ཤག་ད་ག་ད་ཁྲིམས་ཞིབ་ལས་ཁུངས་ནང་ལ་ཁྲིམས་དཔོན་མེད་ཡོང་དུས་ཙམ་པ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་དགོས་ཀྱི་འདུག་དེ་མེད་ན་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་སྦོ་ལུག་གི་འདུག་བྱས་བྱས་ད། ར་གི་འུར་ཏོ་ར་ཁོ་རང་སྒང་ལ་བབས་ཡོང་གི་འདུག་སོང་ཙང་དེ་འདྲའི་ཅིག་སྒང་ནས་བཀའ་མོལ་གནང་ཡོང་དུས་ཙམ་པ་ཆོས་བརྒྱུད་ཁག་གི་སྤྱི་འཐུས་མི་དགོས་ལབ་པ་ཡིན་ན་ཨ་ནི་དམངས་གཙོ་གི་ར་democracy country གི་democracy གི་ཨ་ནི་དམངས་གཙོ་གི་གཞི་རིམ་འདི་སྦུག་ལ་ཨ་ནི་མཚན་ཉིད་ཚང་བ་ཅིག་ཆགས་ཀྱི་ཡོད་རེད་པས། ཆོས་བརྒྱུད་ཁག་གི་སྤྱི་འཐུས་མེད་པ་ཡིན་ན་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྦོ་ལུག་གི་ཡོད་མ་རེད་པས། དེ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་རྣམ་པ་ཚོ་སྐད་འབོད་བྱེད་སྐབས་ད་ཡང་སྤྱི་འཐུས་གྲོས་ཚོགས་ལ་ཡང་ངོ་ལོག་རྒྱག་ག་ཕེབས་བསྡད་མཁན་ཚོ་ལ་ཞུ་གི་ཡོད། ད་དེ་ཡང་དེ་དང་མཉམ་དུ་ལ་ཞོ་སྟོན་ལ་ཚེ་བརྟན་ཕུན་ཚོགས་ཁྱེད་རང་ལ་ཡང་ཞུ་བསྡད་ཀྱི་ཡོད། འདི་ཡང་དགོངས་པ་བཞེས་དགོས་ཀྱི་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་མདོར་བསྡུས་ནས་ད་ལྟ་དེ་རིང་ང་ད་རིང་འདིའི་ནང་ལོགས་ལ་ཡོང་དགོས་ཡ་འདི་ད་ང་རང་གི་ཐད་ཀར་རྒྱང་སྲིང་འདིའི་སྒང་ནས་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་གནང་མཁན་སུ་དང་སུ་འདྲ་བོ་ཅིག་ཡོད་ན། ང་རང་ཚོ་གི་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བསམ་གྱི་ཡོད་རེད་བ། གང་ཟེར་ན། ང་རང་ཚོ་གི་བསམ་དོན་འགྲུབ་ན་ཨ་ནི་དེ་ཡིན་པ་ཅིག་དང་ང་རང་ཚོ་གི་བསམ་དོན་མ་འགྲུབ་ན་དེ་མིན་པའི་བཟོ་འདྲ་བོ་ཅིག་གིས་བཀའ་མོལ་གནང་ནས་ཕེབས་བསྡད་པ་ཡིན་ན། སྤྱི་ཚོགས་ལ་ཕན་ཡག་བཞག་ནས་སུ་གཅིག་ལ་ཕན་གྱི་མ་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། དེ་གི་སོ་སོ་འདྲ་བོ་ཅིག་ཡིན་ན་ད་ནི་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན། ད་ལྟའི་སྐབས་ནང་ལོགས་ལ་བདེ་སྲུང་བཀའ་བློན་རང་གི་མིང་བོས་ནས། རྒྱ་རི་སྒྲོལ་མ་བྱས་བྱས་མིང་བོས་བྱས། ཨ་ནི་འདི་སྒང་ལོགས་ལ་ཞིབ་འཇུག་མཐར་གཅིག་བྱས་རྗེས་ད་རེས་གངས་སྐྱིད་གཡས་གཡོན་ལ་ཨ་ནི་ཕ་གིའི་ཀང་ར་གི་DMརེད། དེ་ག་ནང་བཞིན་རྡ་རམ་ས་ལ་གི་SPརེད། འདི་ཚོ་ལ་ཕྱོགས་ཞེན་ཁྱོན་ནས་མ་སྤྲད་རོགས་བྱེད་བྱས་རྗེས། འདི་འདྲས་བྱས་ནས་ཐད་ཀར་རྒྱང་སྲིང་སྒང་ནས་འབོད་སྐུལ་ཞུས་བསྡད་དགོས་ཡ་འདི། རྣམ་པ་ཚོ་ཁ་ཤས་ཅིག་རང་གཞི་རིམ་མི་མང་གི་མིང་ཅིག་འཁྱེར་བྱས། སྤྱི་འཐུས་གྲོས་ཚོགས་ལ་ཡང་གཏོར་བཤིག་བཏང་ག་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ལ་སྙན་ཞུ་ཕུལ་ཡ་ཡིན་ན་རེད། དགག་པ་རྒྱག་ཡ་ཡིན་ན་རེད། འདུག་སེ་ཕེབས་ཀྱི་ཡོད་རེད། དེ་ག་ནང་བཞིན་ཕྱོགས་གཞན་པ་གཅིག་ནས་རེད་བ། ཨ་ནི་རྣམ་པ་ཚོ་ལ་མོས་མཐུན་མེད་བྱས་བྱས་ཡང་སྙན་ཞུ་ཕུལ་ག་ཡིན་ན་རེད། ག་རེ་ཡིན་ན་རེད། དེ་འདྲས་ཅིག་གཅིག་ཕེབས། ཨ་ནི་ལྟ་བ་མ་མཐུན་མཁན་གྱི་གླང་གོག་གཉིས་ས་ཆ་གཅིག་ལ་ཡ་འཛོམས་ཚར་བའི་རྗེས་ལ། ཏན་ཏན་ཁོ་རང་དཀའ་རྙོག་ཅིག་འཕྲད་ཀྱི་རེད། ལབ་རེ་ལེན་མང་པོ་ཅིག་ཡོང་གི་རེད། དེ་ཡོང་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་གྱི་རེད་བསམ་ས་རུ་ཅིག་དྲན་བྱས། སོ་སོ་བོད་མི་ཅིག་ཡིན་པའི་ཆ་ནས་དེའི་ནང་ནས་ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་བྱས་བཤད་བསྡད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་མངོན་འདོད་འདི་ང་ཚོ་ནང་ཁུལ་ནང་ལོགས་ལ་བསད་རེས་གཏུག་ང་ཚོ་ནང་ཁུལ་ནང་ལོགས་ལ་གཏུག་རེས་གཏུག་བྱས་པ་ཡིན་ན་འདི་ཁོང་ཚོ་གི་མངོན་འདོད་མ་རེད། འདི་ལ་ཡ་གཞི་ལ་བཞག་བྱས་ད་ལྟ་བར་དུ་འདུག་བྱས་བྱས་བཤད་ནས་འགྲོ་བསྡད་དགོས་པའི་རྒྱུ་མཚན་གཅིག་གཙོ་བོ་གཅིག་དེ་ཡིན་རེད་བ། འདི་ཡིན་དུས་ཙམ་པ་ད་རིང་ངེད་ཀྱིས་ཨ་ནི་ང་རང་ཚོ་མི་མང་ལ་ཡང་ལག་པ་ལ་ཡོད་ཡོང་དུས་ཙམ་པ། ཚེ་བརྟན་ཕུན་ཚོགས་ལགས་ཁྱེད་རང་གིས་རྩ་ཁྲིམས་བསྐྱར་བཅོས་འདི་ངེས་པར་དུ་འགྲོ་དགོས་ཀྱི་འདུག་བྱས་ནས་གསུང་གི་ཡོད་རེད། བདེན་པ་རེད། སྤྱི་འཐུས་45ཆ་ཚང་ལ་འདོད་པ་ཡོད་རེད། དེ་ག་ནང་བཞིན་ཁྱེད་རང་ལ་འདོད་པ་ཡོད་རེད། ང་ལ་འདོད་པ་ཡོད་རེད། བསྟན་འཛིན་ལུང་རྟོགས་ལགས་ལ་འདོད་པ་ཡོད་རེད། བསྟན་འཛིན་ཡེ་ཤེས་ལགས་ལ་འདོད་པ་ཡོད་རེད། དེ་ག་ནང་བཞིན་གཅིག་གི་ཚེ་བརྟན་དོན་གྲུབ་ལགས་ལ་འདོད་པ་ཡོད་རེད། ཡིན་ན་བཅའ་ཁྲིམས་བསྐྱར་བཅོས་འགྲོ་དགོས་ཀྱི་འདུག་གསུང་བ་ཙམ་གྱིས་རེད་བ། ཨ་ནི་རྩ་ཁྲིམས་བསྐྱར་བཅོས་ག་འདྲས་སེ་འགྲོ་འགྱུར་བ་དེ་ག་འགྱུར་བ་ག་འདྲས་སེ་འགྲོ་དགོས་ཀྱི་ཡོད་རེད། དེ་ལ། འདི་ག་འདྲས་བཏང་དགོས་ཀྱི་ཡོད་རེད། དེའི་དགོངས་པ་བཞེས་ཡ་དེ། ང་ཚོའི་མི་མང་གི་སྐུ་ཚབ་ཡིན་བྱས་བྱས་སྤྱི་འཐུས་བསྐོས་བཞག་མཁན་ཁོ་རང་ཚོ་གི་ཕྱག་ལ་ཡོད་ཡོང་དུས་ཙམ་པ། ང་གཅིག་རེད་བ། བོད་མི་མང་གཅིག་ཡིན་པའི་ཆ་ནས། ཨ་ནི་ང་རང་གི་སྤྱི་འཐུས་ལ་འོས་བླུག་ཡ་གི་ཐོབ་ཐང་ཅིག་ཡོད་པའི་ཆ་ནས་ང་རང་གི་འོས་བླུག་བྱས་སྤྱི་འཐུས་ཡར་སྐྱེལ་བའི་གི་ཡིན་པ་ཅིག་གི་ཆ་ནས་རེད་བ། ད་རེས་ངེས་པར་དུ་རྣམ་པ་ཚོ་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་རེད་བ། ཨ་ནི་གཞིས་ལུས་མི་མང་། ད་ཅིག་བོད་ལ་བཞུགས་མཁན་ཡིན་ན་རེད། རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་ཡིན་ན་རེད། དེ་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བཞུགས་མཁན་ཡིན་ན་རེད། ཐབས་ལམ་ཅིག་ངེས་པར་དུ་གཏོང་རོགས་གནང་། སྤྱི་འཐུས་45ཚང་མ་ལ་འབོད་སྐུལ་ཞུ་གི་ཡོད་ད། རྩ་ཁྲིམས་བསྐྱར་བཅོས་དེ་འགྲོ་ཡ་བྱེད། ཨ་ནི་རྩ་ཁྲིམས་བསྐྱར་བཅོས་དེ་སྒང་ལོགས་ད་ང་ཚོས་རྩ་ཁྲིམས་བསྐྱར་བཅོས་དེ་ག་རེ་བྱས་ནས་འགྲོ་གི་ཡོད་མ་རེད། ག་རེ་བྱས་ནས་འགྲོ་ཐུབ་ཀྱི་ཡོད་མ་རེད། དེ་སྒང་ལོགས་ལ་ཚེ་བརྟན་ཕུན་ཚོགས་ལགས་ཁྱེད་རང་གིས་གསལ་པོ་ཞེ་པོ་ཅིག་མཁྱེན་གྱི་ཡོད་རེད། འོས་ཀ་ཅན་ཁྱེད་རང་གིས་གསལ་པོ་ཞེ་པོ་ཅིག་མཁྱེན་གྱི་ཡོད་རེད། ཁྱེད་རང་ཚོ་ག་རེ་ཟེར་བ་ཆབ་སྲིད་ཀྱི་ཐོག་ནས་སློབ་སྟོན་བྱེད་ཤེས་མཁན་ཅིག་གིས་གསལ་པོ་ཞེ་པོ་ཅིག་མཁྱེན་གྱི་ཡོད་རེད། ཡིག་ཆ་ཨང་39དེ་གཙང་མ་མ་ཆགས་བར་དུ་ནང་ལོགས་ལ་རྩ་ཁྲིམས་བསྐྱར་བཅོས་འགྲོ་ཤེས་ཡ་ཁོ་རང་ཡོད་མ་རེད། སོང་ཙང་དེ་འདྲའི་ངང་ནས་འོས་ཀ་ཅན་ཁྱེད་རང་ཡིན་ན་རེད། ཚེ་བརྟན་ཕུན་ཚོགས་ལགས་ཁྱེད་རང་ཡིན་ན་རེད། བུ་མོ་བསྟན་དབྱངས་ལགས་ཁྱེད་རང་ཚོ་ཡིན་ན་རེད། ང་ཡིན་ན་རེད། བསྟན་འཛིན་ལུང་རྟོགས་ཡིན་ན་རེད། ཚེ་བརྟན་དོན་གྲུབ་ཡིན་ན་རེད། བསྟན་འཛིན་ཡེ་ཤེས་ཡིན་ན་ང་ཚོ་ཚང་མ་ལོག་གིས་ལམ་གཅིག་སྟོན་ནས་ད་ལྟ་ཕར་དུ་ནང་ལོགས་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞག་མཁན་སྤྱི་འཐུས་ཚོ་གིས་ལམ་མ་སྟོན་སྟོན་མ་ཐུབ་པ་འདི་ང་ཚོའི་ངོས་ནང་ནས་ལམ་གཅིག་ཐབས་ལམ་གཅིག་སྟོན་བྱས་དངོས་གནས་དྲང་གནས་གཅིག་གིས་བྱེད་ཐུབ་པ་ཡིན་ན། བོད་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་གཞུང་རང་གི་ལོ་རྒྱུས་སྒང་ལོགས་ལ་གནས་བསྡད་ཡ་གི་ཨ་ནི་འདི་ཅིག་ཆགས་འགྲོ་གི་རེད་བ། གནས་ཚུལ་ཅིག་ཆགས་འགྲོ་གི་རེད་བ། སོང་ཙང་འདི་འདྲའི་ཅིག་དགོས་ན་ནི་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད། ད་ཡང་ང་གིས་འདི་ཅིག་བཤད་ཡོང་དུས་ཙམ་པ་རྣམ་པ་ཚོ་མང་པོ་ཅིག་གིས་ད་ཁོ་འདར་གྱི་འདུག་བ་བྱས་ནས་གསུངས་བསྡད་ཀྱི་འདུག་བ། ངེད་ཀྱིས་རེད་བ་འབོར་བཤད་དང་དེ་ག་ལ་གོ་ར་ཅིག་གི་ཨར་དེ་འདྲས་གས་མེད་རེད་བ། ངའི་ཁོག་པ་ནང་ལོགས་ལ་མདོ་སྟོད་ཀྱི་ཁྲག་རྒྱུག་བསྡད་ཀྱི་ཡོད་བ་དང་། དེའི་ནང་ནས་དམིགས་བསལ་གྱི་སྤྲེའུ་ཁམས་པ་གི་ཁྲག་ཅིག་རྒྱུག་ཡོང་དུས་ཙམ་པ། སྤྲེའུ་ཁམས་པ་གི་སྣ་ཁུག་སྒང་ལ་མཛུབ་གུ་ཅིག་བཅུག་དགོས་ན། སྤྲེའུ་ཁམས་པ་བཙོག་པ་བསྡད་ཀྱི་མ་རེད། འགྲམ་པ་སྒང་ལ་བླུག་གི་རེད། འགྲམ་པ་སྒང་ལ་བླུག་ཡ་མ་རག་ན་སྣ་ཁུག་སྒང་ལ་ཏན་ཏན་ཁོ་རང་བླུག་གི་རེད། སོང་ཙང་འདི་འདྲའི་གཅིག་གི་གང་ཟག་ཅིག་ཡིན། སོང་ཙང་སྐྲག་དགོས་ཡ་དང་། ཞུར་དགོས་ཡ་དང་། ཨ་ནི་ལངས་ཕྱོགས་འགྱུར་བ་བཏང་དགོས་ཡ་འདི་འདྲ་སྤུ་ཙམ་ཅིག་མེད། རེད་བ། སོ་སོ་སྒེར་དོན་སྒང་ལོགས་ལ་དོན་མེད་བ། ད་ལྟ་བར་དུ་ནང་ལོགས་ལ་2019ནང་ནས་དོན་དུས་ཙམ་པ་ང་རང་སྒེར་གྱི་དོན་དག་སྒང་ལོགས་ལ་དོན་མེད། སྤྱི་ཚོགས་དྲ་ལམ་ནང་ལ། སྤྱི་ཡོངས་ཀྱི་བོད་བསྟན་པ་ཆབ་སྲིད་གཉིས་དང་བོད་རྒྱལ་ཁབ་རང་ལ་ཡང་བསམ་བློ་ཅིག་བཏང་བྱས་2019ནས་བཟུང་ནས་སྤྱི་ཚོགས་དྲ་ལམ་ནང་ལ་དོན་བཞེངས་མཁན་ཅིག་ཡིན་དུས་ཙམ་པ། ཨ་ད་གཅིག་གི་འགྱུར་བ་འགྲོ་ཤག་སྐྲག་གི་འདུག་ཨ་ནི་ཁོ་གཅིག་འདར་གྱི་འདུག་ལབ་ཡ་འདི་ཚོ་འབྲེལ་བ་ཁོ་རང་ཆགས་ཀྱི་མི་འདུག་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་འདི་འདྲའི་གི་ང་ཚོ་གི་རེད་བ། གཅིག་གི་བརྗོད་གཞི་དཀྲུག་ཡ་དང་མི་མང་ཡ། གཅིག་གི་ལྐུགས་པ་བཟོ་ཡ་གི་འདི་འདྲའི་གི་གཅིག་གི་མཚན་བཀོད་ཡ་ལ་སོགས་པ་འདི་འདྲའི་ཅིག་གནང་བསྡད་པ་ཡིན་ན། འདི་རང་རོགས་སུ་གཅིག་ལ་ཕན་གྱི་མ་རེད་བསམ་ས་རུ་ཅིག་དྲན་གྱི་ཡོད། སོང་ཙང་ད་རིང་གི་བརྙན་ཐུང་། ད་རིང་གི་བརྗོད་གཞི་དང་ཁྱད་མེད་འདི་ངས་དོན་ཆེན་གཉིས་སྒང་ནས་མར་ རྣམ་པ་ཚོ་ལ་གསལ་བཤད་བྱས་ན་མི་འདུག་ཚོར་བ་བཤད་ན་མི་འདུག་གང་ལྟར་འདུག་བཤད་བཞག་ཡོད། ངེས་པར་དུ་རྣམ་པ་ཚོ་གི་འདི་སྒང་ལ་དཔྱད་པ་བྱེད་རོགས་བྱེད་ཞུ་ཡ་ཡིན་རེད་བ།